དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་འདི་ལོ་དགུང་ལོ་31ལ་ཕེབས་པའི་འཁྲུངས་སྐར་གྱི་དུས་ཆེན་ཉིན་མོ་དེར། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཡོངས་ཀྱིས་དེང་སྐབས་ནད་རིམས་ཀྱི་གནས་སྟངས་ལ་བརྟེན་ནས་ཡུལ་ལུང་གནས་བབ་ལ་སྟབས་བསྟུན་ནས་རྣམ་པ་འདྲ་མིན་གྱི་སྒོ་ནས་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་དགའ་སྟོན་དང་དུས་མཉམ་དུ། ཁོང་རྒྱ་ནག་སྲིད་གཞུང་གི་བཙན་ཁྲིད་བཀག་ཉར་གྱི་འོག་ལ་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་25འཁོར་བའི་རྗེས་དྲན་ཡང་ཞུས་གནང་ཡོད་པ་རེད། ཉེ་ཆར་ཕྱི་ཚེས་25ཉིན་མོ་རྒྱ་གར་ལྷོ་ཕྱོགས་སུ་བྱེས་ཀྱི་བཀྲ་ཤིས་ལྷུན་པོའི་རིག་གཞུང་འཛིན་སྐྱོང་ལྷན་ཁང་དང་པཎ་ཆེན་ཨེར་ཏེ་ནི་ཞབས་ཞུ་ཚོགས་ཆུང་གི་ཟུང་འབྲེལ་གྱི་ཐོག་ནས་མཛད་སྒོ་སྟབས་བདེ་ཞིག་གི་ཐོག་ལ་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་ངོ་དེབ་དྲ་རྒྱའི་སྟེང་དུ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་31ལ་ཕེབས་པའི་ཡོངས་ཁྱབ་གསལ་བསྒྲགས་དེ་ཐད་གཏོང་རྒྱང་སྲིང་གནང་ཡོད་པ་རེད། དེ་རིང་དད་ལྡན་ཞིང་གི་མགོན་པོ་ཀུན་གསལ་ཡེ་ཤེས་ཀྱི་ཉི་མ་ཆེན་པོ། པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དགུང་གྲངས་34ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་གྱི་ཉིན་མོ། བདག་ཅག་གཞིས་བྱེས་གདན་ས་བཀྲ་ཤིས་ལྷུན་པོའི་ལྷ་སྡེ་མི་སྡེ་ཡོངས་ནས། དུས་གསུམ་ལྷ་བྱ་གྲངས་མེད་དབང་དུ་འགྲོ་བའི་སྒོ་ནས། འཚམས་འདྲི་བཀྲ་ཤིས་བདེ་ལེགས་ཀྱི་གསོལ་འདེབས་ཞུ་རྒྱུ་ཡིན། འོན་ཀྱང་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་འདི་ལོ་དགུང་ལོ་31ལ་ཕེབས་པའི་འཁྲུངས་ཚེས་ཀྱི་ཉིན་མོ་འདི་ནི་རྒྱ་ནག་སྲིད་གཞུང་གིས་ཁོང་དང་ཡབ་ཡུམ་སྐུ་འཁོར་བཅས་བཙན་ཁྲིད་བྱས་ཏེ་འཛམ་གླིང་གི་མིག་སྔར་མཇལ་རྒྱུ་མེད་པར་གྱུར་ནས་མི་ལོ་25འཁོར་བའི་ཡིད་སྐྱོའི་དུས་མཚམས་ཤིག་ཀྱང་སླེབས་ཡོད་པ་རེད། དེ་ཡང་ཕྱི་ལོ་1995ཕྱི་ཟླ་5པའི་ཚེས་15ཉིན་མོ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནག་ཆུ་རྫོང་ཁོངས་སུ་སྐུ་འཁྲུངས་པའི་ཁྱེའུ་ལོ་ན་6སོན་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལྷ་བླའི་ལུང་བསྟན་དང་ཡོངས་སུ་མཐུན་པའི་སྐུ་ཕྲེང་10པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་པའི་ཉི་མ་གསུམ་གྱི་རྗེས་སུ། ཁོང་དང་ཡབ་ཡུམ་སྐུ་འཁོར་དང་གདན་ས་བཀྲ་ཤིས་ལྷུན་པོའི་དབུ་འཛིན་དང་། པཎ་ཆེན་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་དབུ་འཛིན་གཅིག་ལྕོགས་བྱ་བྲལ་རིན་པོ་ཆེ་བཅས་རྒྱ་ནག་སྲིད་གཞུང་གིས་བཙན་ཁྲིད་བྱས་ཏེ་འཛམ་གླིང་གི་མིག་སྔར་མཇལ་རྒྱུ་མེད་པར་གྱུར་ཏེ་ལོ་ངོ་25འཁོར་གྱི་ཡོད་པ་རེད། དེའི་བར་ན་འདས་པའི་ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་གྱི་དུས་རིང་འདི་ལ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་དང་། རྒྱལ་སྤྱིའི་སྲིད་གཞུང་དང་སྒྲིག་འཛུགས་ཁག་བཅས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་ཡོང་ཐབས་དང་། བོད་མིའི་ཆོས་དད་རང་དབང་གི་རྩ་དོན་གྱི་སླད་ལ་ལས་འགུལ་རིམ་པ་ཞིག་རྒྱུན་མ་ཆད་སྤེལ་ཡོད་ཀྱང་། རྒྱ་ནག་སྲིད་གཞུང་གི་ཕྱོགས་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་སྐུ་འཁོར་བཅས་སྐུ་འཚོ་བཞུགས་ཡིན་མིན་སོགས་ཀྱི་སྐོར་ལ་གནས་ཚུལ་ཆ་ཚང་བ་དང་ཁ་གསལ་ཞིག་གསལ་བསྒྲགས་བྱས་མེད་པ་མ་ཟད། རྒྱ་ནག་རང་ཉིད་ཀྱིས་པཎ་ཆེན་ཡང་སྲིད་ཅིག་འདེམས་སྒྲུག་བྱས་ཏེ་ཁོང་ལ་ཆབ་སྲིད་ཀྱི་གོ་གནས་དང་མང་ཚོགས་ཀྱི་གུས་བཀུར་ངོས་འཛིན་ཐོབ་རྒྱུར་སྲིད་གཞུང་ནས་མཐུན་འགྱུར་རྒྱ་གང་ཆེ་གནང་མུས་ཡིན་པ་རེད། འདི་ལོ་པཎ་ཆེན་རིན་པོ་ཆེའི་འཁྲུངས་ཚེས་ཀྱི་ཉིན་མོ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་གོ་སྒྲིག་གི་འོག་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་རྒྱལ་སྤྱིའི་གྲོས་ཚོགས། དེ་བཞིན་ཆོས་དད་རང་དབང་སྒྲིག་འཛུགས་ཁག་གི་སྐུ་ཚབ་མི་སྣ་ཁག་གིས་ངོ་དེབ་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐོར་ལ་བགྲོ་གླེང་གནང་བའི་སྙིང་དོན་དུ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་གྱི་རིང་ལ་འཛམ་གླིང་གི་མིག་སྔར་མཇལ་རྒྱུ་མེད་པར་གྱུར་པའི་གནས་ཚུལ་འདི་ནི་རྒྱ་ནག་གུང་ཁྲན་སྲིད་གཞུང་གིས་བོད་མི་དད་ལྡན་མང་ཚོགས་ཀྱི་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་ཚབས་ཆེན་ཞིག་མཚོན་གྱི་ཡོད་པ་མ་ཟད། བོད་བརྒྱུད་ནང་བསྟན་རིན་པོ་ཆེ་དེ་རྩ་མེད་བཟོ་ཐབས་ཤིག་ཡིན་པའི་སྐྱོན་བརྗོད་ཤུགས་ཆེ་གནང་བ་དང་འབྲེལ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་མྱུར་གློད་གྲོལ་གཏོང་རྒྱུར་རེ་སྐུལ་གནང་ཡོད་པ་རེད། ཡང་བཞུགས་སྒར་དུ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་ཚེས་ཕྱི་ཟླ་4པའི་ཚེས་25ནས་ཕྱི་ཟླ་5པའི་ཚེས་17གྱི་བར་དུ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ཁག་བརྒྱུད་ནས་ཟླ་བ་གཅིག་གི་རིང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ད་ལྟ་འཚོ་བཞུགས་ཡིན་པའི་གནས་བབ་དང་ས་གནས་གང་དུ་ཡོད་མེད་སོགས་ཀྱི་སྐོར་ལ་གནས་ཚུལ་ཁ་གསལ་ར་འཕྲོད་ཡོང་ཐབས་སུ་རྒྱལ་སྤྱིའི་ནང་ལ་ཞུ་སྐུལ་གྱི་ལས་འགུལ་རྒྱ་ཆེ་ཞིག་དབུ་འཛུགས་གནང་ཡོད་པ་རེད། མཐའ་དོན་དུ་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་དོན་དུ་རྒྱབ་སྐྱོར་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་གནང་བ་དང་རེ་སྨོན་འདི་ལྟར་གནང་ཡོད་པ་རེད། འཛམ་གླིང་ནང་མགོན་པོ་གང་གི་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་མཁན་ཚང་མས་ང་ཚོ་དང་མཉམ་དུ་སེམས་དང་བསམ་པ་སྦྲེལ་ནས་ཁོང་གི་འཁྲུངས་སྐར་སྤྲོ་པོ་ཡོང་བ་དང་གསལ་བཤད་མྱུར་དུ་མཇལ་བའི་སྨོན་འདུན་ཞུ་རོགས་གནང་།